གཉེན་དང་གྲོགས་པོ་སློབ་མ་གསུམ་དེ་ཆོས་ཀྱི་བཤོལ་འདེབས་ཡིན་པས་སྤང་དགོས་གསུངས་འདུག་ད་དེང་སང་སློབ་མ་ལ་ཡ་ཧབ་ཐོབ་ཆེན་པོ་ཡོད་རེད། ངའི་སློབ་མ་རེད་ཟེར། ཁོའི་སློབ་མ་རེད། ངའི་སློབ་མ་ཁོས་འཕྲོག་སོང་། ཁོའི་སློབ་མ་དེ་ཕོས་འཕྲོག་སོང་ཟེར། ང་ལ་སྔོན་མ་སློབ་མ་10་ཡོད། ད་བཞི་བཞི་མ་གཏོགས་མེད། དགོངས་དག་ང་དེ་འདྲ་མང་པོ་ཐུག་སོང་། དེ་ཕྱིན་ཞུ་གི་ཡོད། ང་དེ་ག་བཟོད་པ་མེད་ད། ད་གྲོགས་བརླག་ཚར་རེད། དེ་ནས་ད་འཕྲོག་ཟེར་ན་ཡང་འཕྲོག་ཟེར་བ་དེ་གང་ཡང་མ་རེད་བ། ཡིན་ན་ཡང་ད་ཅིག་གི་བླ་མ་འདི་རྣམ་པ་མཛེས་པོ་ཅིག་བྱས། གཟུགས་པོ་རྫིག་པོ་བྱས་ཁོ་ཡོད་ན་དེ་རྐུབ་ལ་རྒྱུག་འགྲོ་གི་འདུག་བ། ག་རེ་ཟེར་ན་ད་དེ་ཡག་ག་འདུག་བསམ་གི་འདུག་བ། ད་ཕ་གི་དེ་སྔོན་མ་ང་རང་བླ་མ་བསྟེན་ས་དེ་མདོག་སྡུག་པོ་འདྲ་ཞིག་ཤ་རྒྱགས་པ་ལེབ་ལེབ་ཅིག་ཡོད་རེད་བ། དེ་སྔོན་མ་ཁོས་བསམ་ན་དེའི་བླ་མ་དེ་ཡག་པོ་ཡོད་བསམ་གི་ཡོད་རེད། ད་བླ་མ་སྙིང་རྗེ་པོ་ཞིག་ཐུག་ཡོང་རེད་བ། རྣམ་པ་མཛེས་པོ་བྱས་གཟུགས་པོ་རིང་པོ་བྱས་ལོ་གཞོན་གཞོན་ཞིག་ཐུག་ཨོ་ད་བླ་མ་ངོ་མ་འདི་རེད་འདུག་ཁྱོད་དུས་ཚོད་འཕྲོ་བརླག་ཞེ་པོ་བཏང་ཤག་འོ་དེ་འདྲ་བྱས། འོ་དེ་འདྲ་ཡོང་གི་ཡོད་རེད། ད་དངོས་གནས་རེད། ཕྱི་རྒྱལ་ལ་དེ་འདྲ་མང་པོ་ལོ་རྒྱུས་འདུག་བ། ཨོ། ད་དེ་འདྲ་ཞིག་ཆགས་ཡོང་དུས་ད་ནི་སློབ་མ་གཡུག་ཞོག་གསུང་བ་འདི། སློབ་མ་འདི་ཆོས་ཀྱི་བཤོལ་འདེབས་ཡིན་པས་ཆོས་སྒྲུབ་པ་ལ་བར་ཆད་རེད་གསུང་བ་རེད། དེ་ནས་བླ་མ་ཁོ་རང་གིས་ཡང་ངའི་སློབ་མ་ཟེར་ནས་བདག་འཛིན་ཅིག་སླེབས་ཀྱི་འདུག་བ། དངོས་གནས་རེད། ད་ངའི་སློབ་མ་ཟེར་དུས་ང་འ་གི་གུ་ཡི། ངའི་སློབ་མ་ཟེར་དུས་བདག་འཛིན་ཅིག་སླེབས་ཀྱི་འདུག་བ། ད་ངའི་སློབ་མ་འདི་ཆོས་བཤད་ཡ་གཅིག་པུ་མ་རེད། དེ་ནས་ཉིན་མཚན་མེད་པར་སྲུང་དགོས་རེད། ག་བར་འགྲོ་གི་འདུག་ད་དེ་ནས་ད་ཕན་ཚུན་ཡང་བླ་མ་གཞན་པ་ཅིག་མཉམ་དུ་སྐད་ཆ་བཤད་སོང་ན་ཨོ་ཨོ་ག་རེ་ལབ་འདུག་ད་ཚོད་ཟིན་ཨ། ཚོད་ཟིན་མ་ཉིན་མོ་ངས་སྡུག་རུས་མང་པོ་བྱས་པ་ཡིན། དངོས་གནས་རེད་ད། ངས་ས་གཏམ་གཅིག་པུ་མེད། དངོས་ཡོད་གནས་ཚུལ་ཡིན་ད། འོ་དེ་རེད་རེད། ད་སྡུག་རུས་བྱས། དེ་ནས་ཞབས་ཕྱི་དེ་ཚོ་དེ་དེའི་རྐུབ་ལ་བཏང་བྱས་ནས་སྲུང་ཤོག་ཨ། དེ་རེད་བ། དེ་སྲུང་ཤོག་ཨ། གང་འཚམ་ཅིག་ལ་ཞབས་ཕྱི་ལ་ཡང་དོགས་པ་ཟ། དགོངས་དག་ད། སྐད་ཆ་ནི་བདག་པོ་རྒྱབ་ཐུབ་མ་སོང་སྐད་ཆ་དེ། དེ་ནི་ཞབས་ཕྱི་དེ་བླ་མ་འཁྲུག་པ་ཤོར། ད་དེ་འདྲ་གི་གནས་ཚུལ་མང་པོ་འདུག་ང་མཐོང་མྱོང་ཡོད་ལ། མཐོང་མྱོང་ཡོད། གོ་མྱོང་ཡོད། ང་ག་རེ་ཟེར་ན་ཅིག་སྐྱིད་སྡུག་མང་པོ་འགྲིམས། ཁུག་སོ་མང་པོ་འགྲིམས་པའི་མི་ཞིག་རེད་བ་ལ། ག་ས་ག་ལ་འཁྱམས་བསྡད་མཁན་དེ་འདྲ་ཞིག་ཡིན། ཁོ་མིང་ད་ག་སེ་བཏགས་བཞག་པ་རེད་མ་གཏོགས་འཁྱམས་ཀྱི་རེད་ད། བླ་མ་དེ་ཚོ་སྐུ་མདུན་ནང་འགྲོ་དུས་ཙམ་པ་རྙིང་མའི་ནང་ལ་འགྲོ་མྱོང་། ས་སྐྱའི་ནང་ལ་འགྲོ་མྱོང་། གདན་ས་ག་ས་ག་ལ་འགྲོ་མྱོང་ཡོད། དེ་ཚོའི་ནང་ལ་མཉམ་དུ་ཚོགས་པ་ཚོགས་བྱེད་དུས་ཙམ་པ་ད་མང་པོ་མཐོང་མྱོང་ཐོས་མྱོང་ཡོད་པའི་གི། ལོ་61། ད་61་སླེབས་འགྲོ་གི་ཡོད་རེད་ང་། འོ་དེ་འདྲ་ཞིག་གི་མི་ཚེ་ཕལ་ཆེར་འདི་ནང་ལ་ཡ་དེ་འདྲའི་གྲས་འདྲ་མི་འདྲ་མཐོང་མྱོང་ཐུག་མྱོང་མཁན་དེ་འདྲ་ཤ་སྟག་ཡིན། འདི་འདྲ་རེད། ད་སློབ་མ་དྲུག་ལྷག་སོང་ཨ། བཞི་ལྷག་སོང་ཨ། ད་བཞི་ལྷག་པ་དེ་སུ་ལྷག་ཡོད་རེད། པེ་ཤག་མེད་མཁན་ལྷག་བསྡད་ཡོད་རེད། དངོས་གནས་རེད་ད། རེད། བ་ལ་དེ་ཚོ་ཁྱི་ཚར། ཡོང་མ་རེད། ཡོང་མཁན་དེ་ཚོ་ཁྱི་ཚར་རེད་མི་གི། ད་ག་རེ་བྱེད་ཀྱི་རེད། དེ་ནས་ཛ་ཧོང་པ། དེ་རེད། ད་ལས་ཀ་ཐབས་སྡུག་རེད་བ། དེ་ཁྱི་འགྲོ་མཁན་མི་དེ་གི་པར་འདི་ན་བཞག་ཤི་འགྲོ་བ་ཤོག་ཁྱོད་ཕྲུ་གུ་དོན་འགྲོ་བ་ཤོག་ཁྱོད་ཐ་ལམ་ལ་མ་འགྲོ་བ་ཤོག་འོ་དེ་འདྲ་བྱེད་ཡ་རེད། ད་དེ་མ་གཏོགས་ཐབས་ཤེས་ཡོད་མ་རེད། རེད་འདུག་ག་དེ་ནས་གྲི་འཁྱེར་ན་ནི་མ་འགྲིག་མེ་མདའ་འཁྱེར་ན་ནི་མ་འགྲིག་ད་མཐུ་རྒྱག་ཡ་རེད། དེ་ནས་མཐུ་རྒྱབ། སྔགས་རྒྱབ། ངན་སྔགས་རྒྱབ། ཁ་བཏང་སྡུག་ཤི་རྒྱབ་ཆོག་ཆོག་ཁོག་པ་ནང་ལ་འབུ་ཚུད་ན་ཤོར་ཤུལ་འགྲོ་བ་ཤོག་འོ་དེ་འདྲ་ཟེར་གྱི་འདུག་བ་ལ། ད་དེ་འདྲའི་གི་ངས་དེ་ཡོང་དུས་དེ་ན་འདས་སློབ་མ་མ་སྐྱོང་གསུངས་བཞག་ག་རེ་ཟེར་ན་དེ་འདྲ་བོ་མགོ་རྙོག་ཚ་པོ་ཡོད་རེད་ད་གསུངས་པ་རེད། མགོ་རྙོག་ཚ་པོ་དེ་ཡུན་རིང་པོ་བསྡད་ཀྱི་མ་རེད། སློབ་མ་མང་ཆེ་བ་དེ་ཨ་གསར་ཆེན་པོ་འདུག་བ། ལོ་གཅིག་ཙམ་བསྡད་ཀྱི་རེད། ཟླ་བ་དྲུག་བདུན་ཅིག་བསྡད་ཀྱི་རེད། དེ་ནས་མི་གསར་པ་ཅིག་སླེབས་ཡོང་དུས་དེ་ནས་འགྲོ་བཞག་གི་རེད། བའི་བའི་ཟེར་ནས་དེ་ག་རེད། དེ་ཁ་གདངས་བསྡད་ཀྱི་རེད། དེ་ནས་དེ་ནས་ཁ་ཤས་ཅིག་ལྷག་བསྡད་པ་དེ་ཚོ་དེ་ང་ལ་གང་གང་མེད་ཟེར་གྱི་རེད། དེ་ནས་ད་ཁྱེད་རང་ང་གསོ་རོགས་གྱིས་ཟེར་གྱི་རེད། འོ་དེ་ཡིན་དུས་སློབ་མ་མ་བྱུང་ཟེར། དེ་ནས་གྲོགས་པོ་ཟེར་བའི་སྐབས་སུ་ད་གྲོགས་པོ་གྲོགས་མོ་གཉིས་ཀ་ཟེར་གྱི་ཡོད་རེད། དགའ་པོ་ཉེ་པོ་ཟེར་གྱི་འདུག་བ། ད་ང་ཚོ་དེང་སང་གོབ་ལུག་ཟེར་གྱི་འདུག་བ། ང་ད་དེ་རིང་ཡོང་གི་ཡིན་ད་ཟེར་དུས་ཤོག་ཤོག་ཟེར། ད་ཁ་ལག་ཅིག་བཟོ་མཉམ་དུ་བསྡད་ཟེར། དེ་ནས་སྐད་ཆ་བཤད། ཉི་མ་གཉིས་དུས་རྒྱུན་ཁ་འདོན་མ་ཎི་ཕྲེང་སྐོར་ཅིག་བསགས་ཡོད་ན་དེ་གཡུག་རེད་འདུག་ག། དེ་ནས་ཐུན་ནང་ལ་ཡང་སྒོམ་སྐར་མ་10་15་ཅིག་བརྒྱབ་ཡོད་ན་དེ་བཞག་དགོངས་དག་ད་སང་ཉིན་ཡིན་ཟེར་བྱས་དེ་འདྲ་རེད། ད་དེ་ནས་སྐད་ཆ་བཤད། ད་སྐད་ཆ་དེ་ཚོ་ནི་ལོང་གཏམ་རེད། འཇིག་རྟེན་པའི་གཏམ། ཆགས་སྡང་གི་གཏམ། ཁོང་ཁྲོའི་གཏམ། ཞེ་སྡང་གི་གཏམ། འདོད་ཆགས་ཀྱི་གཏམ། ཕྲག་དོག་གི་གཏམ། ད་དེ་མ་གཏོགས་སྐད་ཆ་མང་པོ་བཤད་པ་གང་མི་འདུག་དགེ་བ་སྒྲུབ་ཡ་སྐད་ཆ་ནི་ཡོད་མ་རེད། ཉམས་ལེན་གྱི་སྐད་ཆ་ནི་ཡོད་མ་རེད། ཆགས་སྡང་བཅོམ་བྱེད་ཀྱི་སྐད་ཆ་ནི་ཡོད་མ་རེད། ཆགས་སྡང་སྤེལ་ཡ་གི་སྐད་ཆ་གཅིག་པོ་རེད། དེ་ཡིན་དུས་གྲོགས་པོ་དེ་ཚོ་བདག་པོ་མ་བྱས་པ་སོང་བ་རེད། དེ་ནས་གཉེན། ཕ་མ་སྤུན་ཀྱག་སོ་སོ་འདྲ་ད། བརྩེ་སེམས་དགོས་རེད་དེ། ཡིན་ན་ཡང་བཟའ་འདུན་མང་པོ་བྱེད་བསྡད་པ་ཡིན་ན་ཡག་པོ་མི་འདུག་བ། ང་ཚོ་བཟའ་འདུན་ཟེར་རེད། ཤག་ནང་ལ་ཡང་ད་ཚང་མ་ཚུར་འཛོམས། གཉེན་སྤུན་ཀྱག་ཡིན། དགའ་བོ་ཡིན་གམ། ད་གྲོགས་པོ་སྲིའུ་སྲིང་མོ་ཡིན་ཟེར་མང་པོ་ཞིག་སླེབས་ཡོང་དུས། དེ་ནས་གང་འཚམ་ཅིག་ད་ཆགས་སྡང་ཆགས། ཆགས་སྡང་སྤེལ་ཡ་བྱེད། དེ་ནས་ཆོས་ཀྱི་ཤོར་བསྡད་ཀྱི་རེད། ཨོ་དེ་ཡིན་དུས་འདི་གཉེན་དང་གྲོགས་པོ་སློབ་མ་གསུམ། ཆོས་ཀྱི་ཤོར་འདོད་ཡིན་པས་སྤང་དགོས།